ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་སོང་བ། ད་འདི་རིགས་ཀྱི་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ཡུ་ཁུ་རེན་གྱི་གནད་དོན་དང་འབྲེལ་བའི་གི་ད་ལྟ་ཡུ་རོབ་ཀྱི་དམིགས་བསལ་གྱི་ལྷན་ཚོགས་ཀྱི་འདུག་དེའི་གི་ཨ་ནི་ཁོ་རང་ཚོ་གི་ད་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱེད་རྒྱུ་དང་དེ་འབྲེལ་གྱི་ཐོག་ནས་དམིགས་བསལ་གྱི་ད་གཏན་འབེབས་འདྲ་ཅིག་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་གཏན་འབེབས་དེ་འདྲ་ཡིན་ན་ད་གཙོ་བོ་དེ་ཡུ་ཁུ་རེན་གྱི་ནང་ལོགས་ལ་ད་དམག་འཁྲུག་གི་ཁྲོད་ནས་གཏོར་རྒོལ་ཚབས་ཆེན་གཏོང་དུས་འདི་ཚོ་ལ་ད་གུན་གསབ་ཟེར་ན་མི་འདུག་རོགས་སྐྱོར་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱེད་རྒྱུ་དང་འབྲེལ་བའི་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད། དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་16ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ད་ཡུ་རོབ་ཀྱི་དམིགས་བསལ་གྱི་ཁོ་རང་ཚོ་གི་ལྷན་ཚོགས་ཀྱི་འདུག་དེ་ལ་ཡོངས་གྲགས་ཐོག་ནས་འདི་ལབ་ཀྱི་འདུག Council of Europe ལབ་ནས་ད་ཡུ་རོབ་ལྷན་ཁང་ཡང་ན་ལྷན་ཚོགས་ཟེར་ན་འགྲིག་གི་ཡོད་ཀྱི་རེད་བ། དེ་འདྲ་ཅིག་འདུག་དེའི་ཚོགས་པ་དེ་འདྲ་ཡིན་ན་ད་1949ལོ་ལ་བཙུགས་འཇོག་གི་རེད་ཤག་ཐོག་མ། ཨ་ནི་དེ་ལ་ཚོགས་མི་ད་ལྟ་46ཡོད་པ་བཅས། ཨ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ད་ང་ཚོ་ཁ་ཤས་ཀྱིས་ཡུ་རོབ་མནའ་འབྲེལ་ཚོགས་པ་འདྲ་ཟེར་བསྡད་ཀྱི་འདུག་དེའི་ནང་ལོགས་ལ་ཚོགས་མི་27བཤད་ཀྱི་ཡོད་རེད་བ། དེ་ཚོ་ཚང་མ་འདི་གི་ཚོགས་མི་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་ད་ཁོ་གཉིས་ཀྱི་ཆི་ཟེར་གི་རེད་གོ་ཅིག་དམིགས་བསལ་གྱི་འགྲོ་ལུགས་འགྲོ་སྟངས་མང་པོ་ཅིག་མ་འདྲ་བ་དང་། ཨ་ནི་ཆི་ཟེར་གི་རེད་གོ་ཅིག་ད་ལས་དོན་མང་པོ་ཅིག་ཡང་གཅིག་པ་ཡིན་པ་ཡིན་ན་ཀྱང་ཁོ་གཉིས་ཀྱི་ཨ་ནི་ཅིག་ངོ་བོ་ཡང་ན་སྒྲིག་འཛུགས་དེ་ལོགས་ཀ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་པའི་གི་གནས་ཚུལ་འདུག་ད་ཚོགས་པ་འདི་གི་གཙོ་བོ་ཨ་ནི་ཅིག་ལས་ཀ་བྱེད་རྒྱུ་དེ་འདྲ་ཡིན་ན་འགྲོ་བ་མིའི་ཐོབ་ཐང་ལབ་ཡ་ཅིག་རེད་བ། Human Rights ལབ་ཡ་འདི་གི་ཐོག་ལ་ལྟ་སྲུང་བྱེད་རྒྱུ་དང་། ཨ་ནི་ཅིག་དམིགས་བསལ་གྱི་ད་ཅིག་ཉམས་ཞིབ་བྱེད་རྒྱུ། ཡང་ན་འདི་དང་འབྲེལ་བའི་གི་ལས་ཀ་བྱེད་རྒྱུ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཟེར། ད་དེ་འདྲ་ཡིན་ན་འཛམ་གླིང་སྤྱི་ཡོངས་ལ་མ་ཡིན་པ་བྱས་ཡུ་རོབ་རྒྱལ་ཁབ་10པོ་ནང་ལ་ཡིན་པ་ཟེར་གི་རེད་བ། དེ་ཡིན་དུས་ཙམ་པ་འདི་གི་ཚོགས་མི་དེ་ཚོ་ཡིན་ན་ཡུ་རོབ་རྒྱལ་ཁབ་10པོ་མ་གཏོགས་གཞན་པ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་འདི་ཨ་ནི་ཅིག་འཛམ་གླིང་ནང་ལོགས་ནས་ངོས་འཛིན་ཡོད་པའི་གི་དམིགས་བསལ་གྱི་རྒྱལ་སྤྱི་གི་ཚོགས་པ་སྒྲིག་འཛུགས་ཟེར་གི་རེད་བ། International Organization ལབ་ནས་དེ་འདྲ་ཅིག་ཡིན་པ་ཞིག་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེའི་གི་གོང་ཞུས་ད་ཨ་ནི་ཅིག་ཡུ་ཁུ་རེན་ལ་ད་དམིགས་བསལ་གྱི་དམག་འཁྲུག་དང་འབྲེལ་བའི་གི་རོགས་སྐྱོར་དང་དེ་འདྲ་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ཡོངས་ཁྱབ་ཀྱི་གཏན་འབེབས་ཅིག་བྱུང་ཡོད་པ་ཟེར་གི་རེད་བ། ད་ཚོགས་པ་འདྲ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ལ་ཡོངས་གྲགས་ཀྱི་ཐོག་ནས་འདི་ལབ་ཀྱི་འདུག International Claims Commission for Ukraine ལབ་ནས། ད་དེ་རྡོག་རྡོག་ག་རེ་རེད་ཟེར་དུས་ཙམ་པ་ཡུ་ཁུ་རེན་ནང་ལོགས་ལ་ད་ལྟ་བར་དུ་དམག་འཁྲུག་བྱུང་ནས་བཟུང་ད་ར་ཤི་ཡ་གི་གཏོར་རྒོལ་ཧ་ལས་པ་གི་ཚབས་ཆེན་གཏོང་བཞག་པའི་དེ་འདྲ་གི་གནས་ཚུལ་མ་རེད། དེ་ཡིན་ཙམ་པ་ད་དེ་ཚོ་ཨ་ནི་བསྐྱར་གསོ་གང་འདྲ་བྱས་ཡོད་མེད། དེ་ལ་གུན་གསབ་གང་འདྲ་བྱས་ཡོད་མེད། དེ་ལ་ཨ་ནི་རོགས་སྐྱོར་བྱེད་རྒྱུ་དམིགས་བསལ་གྱི་ཚོགས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་བསྡད་པའི་བཤད་གི་འདུག་དེ་འདྲ་ཡིན་ན་གཙོ་བོ་འཚོགས་རྒྱུ་དེ་དེ་རིང་ཕྱི་ཟླ་12ཀྱི་ཚེས་པ་16ཉིན་མོ་དེ་ལ་ནེ་དར་ལན་ཌི་གི་གྲོང་ཁྱེར་ཧེ་གུ་ལབ་ཡ་འདིའི་ནང་ལོགས་ལ་ཚོགས་ཡོད་པ་ཟེར་གི་རེད་བ། འདི་ཚོགས་ནས་ཨ་ནི་ཁོ་རང་ཚོ་གི་ཡོངས་ཁྱབ་ཀྱི་ད་ཡུ་ཁུ་རེན་ལ་རྒྱབ་རྩ་འདི་འདྲ་བྱེད་རྒྱུ་ཁོ་རང་ཚོ་གི་མང་མོས་ཀྱི་ཐག་གཅོད་ཀྱི་ཐོག་ནས་གཏན་འབེབས་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནང་ལོགས་ལ་ཡིན་ན་ད་ཡུ་རོབ་རྒྱལ་ཁབ་ཀྱི་འགོ་ཁྲིད་ཧ་ལས་པ་མང་པོ་མི་དགོས་སྟབས་ད་ཕལ་ཆེ་བ་ཡོད་པ་འདྲ་ཅིག་དེ་འདྲ་ཅིག་རེད་འདུག་ཤག་དེ་ཡིན་ཙམ་པ་ད་དེའི་གི་གཙོ་བོ་དེ་འདྲ་ཡིན་ན་ར་ཤི་ཡ་གི་དམག་འཁྲུག་ཁྲོད་ནས་ནག་ཉེས་ལབ་ཡ་ཅིག་ར། War crime ལབ་ཡ་འདི་དང་ཨ་ནི་གཏོར་རྒོལ་སོང་བའི་གི Damage ལབ་ཡ་འདི་ཚོ་ལ་ཨ་ནི་བསྐྱར་གསོ་གང་འདྲ་བྱེད་མིན་གུན་གསབ་གང་འདྲ་བྱེད་མིན་ཟེར་རྒྱུ་འདི་དང་འབྲེལ་བའི་ཐོག་ནས་དམིགས་ཡུལ་གཙོ་བོ་བཟུང་བའི་གི་དེ་འདྲ་ཅིག་རེད་འདུག་ཤག་ད་དེ་དང་འབྲེལ་བའི་གི་ད་རེས་ཀྱི་ཨ་ནི་ཡུ་རོབ་གི་ད་ལྷན་ཚོགས་ཡང་ན་ཡུ་རོབ་ཀྱི་ལྷན་ཁང་། Council of Europe ལབ་ཡ་འདི་གི་ངོས་ནས་ཡིན་ན་ཨ་ནི་ཅིག་ད་རེས་ཁོ་རང་ཚོ་གི་གཏན་འབེབས་བྱུང་བ་ནང་བཞིན་གྱི་ཨ་ནི་སྔོན་འགྲོ་གི་ད་ཆ་རྐྱེན་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཆེད་དུ་ད་ཕ་ལང་ལས་ཡུ་ཁུ་རེན་ནང་ལོགས་ཀྱི་འཛུགས་སྐྲུན་བསྐྱར་དུ་འཛུགས་སྐྲུན་བྱེད་ཡ་དེ་འདྲ་དང་འབྲེལ་བའི་གི་ཐོག་ནས་ཡུ་སྒོར་ས་ཡ་1ཨ་ནི་ད་ལྟ་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ངོས་ནས་རོགས་སྐྱོར་བྱེད་རྒྱུ་དམིགས་བསལ་གྱི་གཏན་འབེབས་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་འབྲེལ་བའི་གི་ཨ་ནི་ད་ལྟ་ཡིན་ན་ཡུ་རོབ་རྒྱལ་ཁབ་ནང་ཁུལ་ལ་ཡིན་ན་དམིགས་བསལ་གྱི་ད་རྩོད་གླེང་ཅིག་ཆགས་བསྡད་པ་དེ་ཅི་རེད་ཟེར་ན། ཡུ་རོབ་རྒྱལ་ཁབ་ཕལ་ཆེ་བ་གི་ཡིན་ན་ད་ལྟ་ཡུ་རོབ་རྒྱལ་ཁབ་ནང་ལྷག་པར་དུ་སྦེལ་ཇམ་ནང་ལོགས་ལ་ཡོད་པའི་གི་ཨ་ནི་ར་ཤི་ཡ་གི་ད་རྒྱུ་དངོས་མང་པོ་ཅིག་བཀག་སྡོམ་བྱས་བཞག་པའི་དེ་འདྲ་གི་བཤད་བསྡད་གི་མི་རེད། དེ་ཡིན་ཙང་མ་དེ་ཚོ་འགྲོ་སོང་གཏོང་དགོས་བཤད་ཡོང་དུས་ད་དེ་རྙོག་དྲ་ཆེན་པོ་ཅིག་ཆགས་འདི་རེད། རེད་དེ་ད་མང་ཆེ་བ་གི་དེ་ལ་རྒྱབ་སྐྱོར་བྱས་པའི་གི་རྣམ་པ་དེ་འདྲ་ཅིག་ཐོན་བསྡད་གི་མི་འདུག་དེ་ཡིན་ཙང་མ་ད་དེ་ཨ་ནི་ཅིག་ཁོ་རང་ཚོ་གི་བེད་སྤྱོད་གཏོང་ནས་ཨ་ནི་ཅིག་ཕི་ནང་ལ་གཙོ་བོ་ཡུ་ཁུ་རེན་ནང་ལོགས་ལ་ད་འཛུགས་སྐྲུན་བྱེད་རྒྱུ་དང་དེ་ཚོ་གི་གཙོ་བོ་ཅིག་བེད་སྤྱོད་གཏོང་རྒྱུ། དེ་རྒྱུ་མཚན་གཙོ་བོ་དེ་ད་ད་ལྟ་བར་དུ་དམག་འཁྲུག་བརྒྱབ་ནས་ར་ཤི་ཡ་གི་ཧ་ལས་པ་གི་ཡུ་ཁུ་རེན་ནང་ལ་གཏོར་རྒོལ་ཚབས་ཆེན་གཏོང་ཡ་དུས་དེའི་དམག་ཉེས་ཀྱི་ཐོག་ནས་ཨ་ནི་ཅིག་ཁོ་རང་ཚོ་ལ་གུན་གསབ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བེད་སྤྱོད་གཏོང་རྒྱུ་བཤད་བསྡད་ལེ་རེད་དེ། ཡིན་པ་ཡིན་ནི་ད་ཡུ་རོབ་རྒྱལ་ཁབ་འགའ་གིས་དེའི་རྒྱབ་ཕྱོགས་ཀྱི་འཕྲིན་དང་མི་མཐུན་ཚུལ་དེ་འདྲའི་འཛམ་གླིང་གི་ད་དམག་ཆེན་དང་པོ་གཉིས་པ་དེ་འདྲའི་སྐབས་སུ་ཡིན་ན་བྱུང་མྱོང་མེད་ཚུལ། དེའི་བེད་སྤྱོད་དེ་འདྲ་གཏོང་བ་ཡིན་ན་ད་རང་བཞིན་གྱི་ཁྲིམས་འགལ་ཆགས་རྒྱུ་དེ་འདྲ་གི་གནས་ཚུལ་མང་པོ་ཞིག་ད་གླེང་གི་ཆགས་བསྡད་པ་རེད་དེ། ཡིན་པ་ཡིན་ནི་ད་ དེ་བརྒྱུད་རིམ་མང་པོ་ཅིག་སོང་བ་ལ་ལྟ་བ་ཡིན་ན་ད་ཕལ་ཆེར་ད་གོ་ཆོད་བྱེད་ས་རེད་བསམ་བསམ་འདྲ་ཅིག་གནས་ཚུལ་ཅིག་ཐོན་ཡོང་གི་མི་འདུག་རེད་དེ། ད་ར་ཤི་ཡ་ཡིན་ན་དེ་ལ་རྦད་དེ་མཐའ་གཅིག་ཏུ་ངོ་རྒོལ་བྱས་པ་མ་ཟད་པའི་གི་དེ་འདྲའི་བེད་སྤྱོད་གཏོང་བ་ཡིན་ན་ད་ཁོ་རང་ཚོ་གི་ཧ་ལམ་མ་སོང་ན་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་དམག་རྒྱག་རྒྱུ་ཡིན་པའི་གི་དེ་འདྲ་གི་ཉེན་བརྡ་གཏོང་འདུག་གི་འདུག་བ། འོ་དེ་གནས་ཚུལ་གཅིག་རེད། དེ་ཡིན་ཙང་པ་ད་རེས་ཨ་ནི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཡིན་ན་ད་ཡུ་སྒོར་ས་ཡ་1་སྤྲད་རྒྱུ་དེ་ནི་སྔོན་འགྲོ་གི་དེ་ཡིན་པ་བྱས། དེ་དང་མཉམ་དུ་ལ་ཨ་ནི་ད་མུ་མཐུད་ནས་ཀྱི་ར་ཤི་ཡ་གི་དེ་འདྲ་གི་དམག་འཁྲུག་མཚམས་འཇོག་མ་བྱས་པ་མུ་མཐུད་ནས་འགྲོ་བ་ཡིན་ན་དེ་ལ་སྤོབས་པའི་གི་ཁོ་རང་ཚོ་གི་མུ་མཐུད་ནས་ཤུགས་རྒྱག་ནས་ཀྱི་རོགས་པ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་དེའི་ཁོ་གཉིས་ཀྱི་དམག་འཁྲུག་འདི་འདྲ་འགྲོ་གི་བསྡད་པའི་སྐབས་སུ་ལ་ཀྱི་འཛུགས་སྐྲུན་བྱེད་རྒྱུ་གི་དེ་འདྲ་གི་དམིགས་བསལ་གི་ཡོང་ཡ་དེ་འདྲ་ཅིག་རེད་པས་ཟེར་ན་དེ་མ་ཡིན་པ་བྱས། ད་གཙོ་བོ་དེ་འདྲ་ཡིན་ན་ཕ་ནང་ལ་དམག་འཁྲུག་ཞི་འཇགས་ཚར་བའི་གི་རྗེས་ལ་དེ་ནི་ཁོ་རང་ཚོ་གི་ད་འཛུགས་སྐྲུན་བྱེད་རྒྱུ་གི་འགྲོ་སྒོ་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེར་ཅི་རེད་མ་གཏོགས་པའི་གི་ད་ལྟ་དམག་འཁྲུག་འགྲོ་བཞིན་པའི་སྐབས་སུ་ལ་འཛུགས་སྐྲུན་བྱེད་ཐུབ་རྒྱུ་ཡོད་མ་རེད། བྱས་པ་ཡིན་ན་ལྟོ་གོས་འགྲོ་རྒྱུ་རེད་ཁོ། དེ་འདྲ་ཅིག་གནས་སྟངས་རེད་ནི་ལ་མ་རེད། འོ་དེ་འདྲ་གི་རྒྱུ་མཚན་ཅིག་རེད་དེ་ཤག་ད་དེ་གི་དམིགས་ཡུལ་གཙོ་བོ་འདྲ་དེ་ཡིན་ན་ངས་གོང་ཞུས་དང་དམག་འཁྲུག་གི་ཁྲོད་ནས་ཧ་ལས་པ་གི་ལྟོ་གོས་ཚབས་ཆེན་གཏོང་ཡོད་པ་དེ་འདྲ་ཅིག་ལྟོ་གོས་ཚབས་ཆེན་གཏོང་བ་ནང་ལོགས་ད་ལྟ་བར་དུ་ལ་དམིགས་བསལ་གི་ད་ཆི་ཟེར་གི་རེད་གོ་ཅིག་ལྟོ་གོས་གཏོང་བ་ལྟོ་གོས་རིགས་འདྲ་མི་འདྲ་མང་པོ་ཅིག་ཡོད་པ་མི་སྒེར་དང་ཚོགས་པ་དེ་ཚོ་གི་ཡ་སྙན་སེང་ཞུས་པ་ལ་ལྟ་བ་ཡིན་ན་ད་ལྟ་བར་དུ་ལ་རིགས་འདྲ་མི་འདྲ་དེ་འདྲ་གི་ལྟོ་གོས་གཏོང་རྒྱུ་ཟེར་གི་རེད་བ། ཁྲི་དྲུག་དང་6000་ལྷག་ཙམ་ཅིག་ཨ་ནི་ཅིག་དམིགས་བསལ་གྱི་རིགས་འདྲ་མི་འདྲ་གི་ལྟོ་གོས་དེ་འདྲ་གཏོང་བའི་གི་གནད་དོན་ཅིག་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་ཁང་པ་ཡིན་ན་རེད། ལམ་ཁ་ཡིན་ན་རེད། ད་ག་རེ་ཡིན་ན་ཧ་ལས་པ་གི་ལྟོ་གོས་ཚབས་ཆེན་གཏོང་བའི་གི་དེ་འདྲ་གི་གནས་ཚུལ་མི་རེད། དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་བ་དེ་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་ཁོ་རང་ཚོ་གི་གཏན་འབེབས་ཞུས་ནས་དེ་ལ་ཨ་ནི་ཆི་ཟེར་གི་རེད་གོ་ཅིག་ད་མཚན་རྟགས་བཀོད་མཁན་གཙོ་བོ་ཡུ་རོབ་ཀྱི་འགོ་ཁྲིད་34་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་ད་གཞན་པ་ཁ་ཤས་ཀྱིས་ཨ་ནི་ཅིག་མོས་མཐུན་མེད་པ་ཡིན་ན་ག་རེ་ཡིན་ན་ད་དེ་འདྲ་ཅིག་མི་རེད། ཡིན་ཡ་དེ་ཚོགས་པ་འདི་ནང་ལོགས་ལ་ཚོགས་མི་46་ཡོད་ཟེར་གི་ཡོད་རེད་དེ། མཚན་རྟགས་བཀོད་མཁན་དེ་34་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་གི་ཐོག་ནས་ཨ་ནི་རྒྱབ་སྐྱོར་བྱེད་རྒྱུ་ཁས་ལེན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་པ་གི་གནས་ཚུལ་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་ཡུ་ཁུ་རེན་ནང་ལོགས་ནས་ད་ལོ་བཞི་པ་ནས་འགྲོ་བསྡད་ཡོད་རེད། དམག་འཁྲུག་ནང་ལོགས་ནས་ཧ་ལས་པ་གི་ལྟོ་གོས་ཚབས་ཆེན་གཏོང་ཡ་དེ་འདིའི་ཡུ་སྒོར་ས་ཡ་1་གི་ཅིག་ཡར་འཛུགས་སྐྲུན་བྱེད་ཐུབ་ཡ་གི་དེ་འདྲ་གི་གནས་ཚུལ་རེད་ཟེར་ན་རྩ་བ་ཉིད་ནས་མ་ཡིན་པ། ད་ལྟ་འཛམ་གླིང་གི་ད་ཆི་ཟེར་གི་རེད་གོ་ཅིག་དམིགས་བསལ་གི་དངུལ་ཁང་World Bank ལབ་ཡ་ཅིག་ཡོད་རེད་བ། འདིའི་གི་ཞིབ་འཇུག་གི་ཐོག་ནས་བཤད་སྲོལ་བྱས་པ་ཡིན་ན་ད་ལྟ་བར་དུ་ལ་ཡུ་ཁུ་རེན་ནང་ལོགས་ད་དམག་འཁྲུག་གི་ཁྲོད་ནས་ར་ཤི་ཡ་གི་ལྟོ་གོས་གཏོང་རྒྱུ་འདི་ཡར་བསྐྱར་གསོ་བྱེད་དགོས་ཡོད་ན། ཉུང་མཐའ་ལ་ཨ་མི་རི་ཀ་གི་སྒོར་མོ་ཐོག་ནས་བཤད་ན་ཨ་སྒོར་ཐེར་འབུམ་524་ཙམ་ཞིག་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་ད་ལྟ་ཁོ་རང་ཚོ་གི་ཡུ་སྒོར་ས་ཡ་དེ་ཚོ་དེའི་གི་ད་ཆ་ཤས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་རེད་བསྡད་གི་ཡོད་རེད། ད་ད་ལྟ་ར་ཤི་ཡ་གི་ཨ་ནི་ཕི་ནང་ནས་ད་རྒྱུ་དངོས་མང་པོ་ཅིག་བཀག་སྡོམ་བྱས་བཞག་པའི་གི་ཡུ་རོབ་རྒྱལ་ཁབ་ནང་ལ་གཙོ་བོ་དེ་འདྲ་ཡིན་ན་སྦེལ་ཇམ་ནང་ལ་ཡོད་པ་ཤེས་བསྡད་གི་འདུག་ད་དེ་ཚོ་ཚང་མ་འགྲོ་སོང་གཏོང་བ་ཡིན་ན་ཀྱང་ཨ་ནི་ཅིག་ག་ཚད་བཤད་གི་འདུག་ཐེར་འབུམ་100་དང་ག་ཚད་རེད། ཕལ་ཆེར་90་ལྷག་ཙམ་ཅིག་དེ་འདྲ་ཅིག་མ་བཤད་གི་མི་འདུག་བ། ད་ད་ལྟ་དགོས་ཡ་དེ་ག་ཚད་རེད་ཟེར་ན་ཐེར་འབུམ་524་དེ་འཛུགས་སྐྲུན་ཡ་བྱེད་ཡ་ལ་ད་དེ་འདྲ་གི་ལྟོ་གོས་ཚབས་ཆེན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་དེའི་དེ་འདྲ་བའི་གི་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་ད་རེས་གི་གནས་ཚུལ་འདི་འདྲ་ཡིན་ན་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་ཧ་ལས་པ་གི་དགེ་མཚན་ཆེན་པོ་ཅིག་ད་ཆི་ཟེར་གི་རེད་གོ་ཅིག་དམག་འཁྲུག་འགྲོ་བཞིན་པའི་གནད་དོན་འདི་འདྲ་གི་ཐོག་ནས་རྒྱལ་ཁབ་དེ་ཚོ་ཁོ་རང་ཚོ་གི་རྒྱབ་ལོགས་ལ་ལངས་པའི་གི་ད་ཆི་ཟེར་གི་རེད་གོ་ཅིག་ཉམ་ཆུང་ལ་རོགས་སྐྱོར་དང་དྲང་བདེན་ལ་རྒྱབ་སྐྱོར་ཟེར་རྒྱུ་ཅིག་རེད། ཕྱོགས་གཞན་ཞིག་ནས་བཤད་ན་ཁོ་རང་ཚོ་དཔལ་འབྱོར་གི་ཐོག་ནས་དཀའ་ངལ་ཆེན་པོ་འདི་གི་ཐོག་ནས་རོགས་སྐྱོར་ཆེན་པོ་ཅིག་ཡིན་དུས་ད་རེས་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་ཧ་ཅང་གི་རྒྱལ་ཁ་ཆེན་པོ་ཅིག་དང་གཏམ་བཟང་ཅིག་ཡིན་པའི་གི་བཤད་གི་འདུག་ཡིན་པ་ཡིན་ན་ད་ར་ཤི་ཡ་གི་ངོས་ནས་ཡིན་ན་དེ་ལ་རྦད་དེ་དགག་པ་རྒྱབ་རྒྱུ། ད་རྐང་བཙུགས་ནས་ཅིག་ཁོ་རང་ཚོ་གི་ཅིག་དམག་འཁྲུག་སློང་རྒྱུ་དང་དེ་འདྲ་བྱེད་གི་འདུག་ཟེར་ནས་ད་ཁོ་རང་ཚོ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འགྲོ་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་གནས་ཚུལ་དེ་འདྲ་དེ་འདྲ་ཡི་ཐོག་ནས་རྒྱལ་ཁབ་གནས་ཚུལ་སོང་ང་ཚོ་ཉང་ད་ལྟ་ཡང་ལོག་ཤོང་ད་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཞིག་འདུག་ཅེས།